འཆི་བ་ཟེར་ཡིན་འདྲ་ཟེར་ན་སོ་སོ་གི་རྩ་བའི་བླ་མ་བཀའ་དྲིན་ཅན་དེའི་གི་སྐུ་མདུན་ནས་ཐོབ་པ་དང་། དེ་རང་བཞིན་གྱི་ཁྲོ་བོ་གསང་འདུས་དང་བདུད་རྩི་བོ་གཟི་བརྗིད་པ་དེ་སྐྱབས་རྗེ་པདྨ་རིན་པོ་ཆེ་རྩ་མདུན་ནས་ཞུ་བ་ཡིན། དེ་འདི་དེ་རིང་ཁྱེད་རྣམ་པ་ཚོ་ལ་ཕུལ་གི་ཡིན། འོ་དེ་འདྲ་ཅིག་ཞུ་བ་ཡིན། བསྟན་པ་རིན་པོ་ཆེ་འདི་ཉིད་བཞུགས་ཏེ་ནི་གང་གི་འདི། ཅང་མི་བསྟན་པ་ནི་ཟབ་མོ་འདི་དང་འཕྲད་པ་མ་གྲུབ་ན། ཁ་བྱང་བ་ཅེས་ཕིག་ཅེས་བྱ་སྟེ། ཀི་ཤི་ཅེས་ནི་ཟས་ཀྱི་དྲི་མ་མེད་པ་དང་འདྲ་བོ་འདིའི་རྗེས་ལ་མ་བཞག་ན་ཉོན་མོངས་དུག་ལྔ་དབང་དུ་གྱུར་ཏེ་ཤི་གསོན་ཚོགས་རྣམས་ཏེ། ཨུ་ཐུག་གི་རྫས་སུ་བཞུགས་སོ་ཅེས་བྱ་སྟེ། ལ་ཧྲེང་སྒེར་གྱི་དབང་དུ་འགྲོ་སྟེ། ཧྲ་ཏེ་ཧྲེང་ཁྲིའི་སྒོ་ནས་ཧྲོ་མོ་འཕོ་འགྱུར་ཅེས་བྱའོ། ནས་ཀྱི་རྩ་བཞི་རྗེས་ཀྱི་རྒྱན་དུ་བཞུགས་ཏེ། ལམ་ཅེས་བྱའོ། མཁའ་དབྱིངས་ཀྱི་ལ་དང་ཡང་འཁོར་ཏེ། ཅེས་མ་སྤངས་ནས་འཕྲེང་འཕྲང་རོང་དུ་ཅེས་བྱའོ། འདི་ལ་བརྩམ་པར་བྱའོ། རྒྱུད་ནི་སེང་གེ་རིན་པོ་ཆེ་སྤྱི་སྤུངས་ཡོན་ཏན་ལྡན་འདུས་པའི་རྒྱུད་ལས་ཏེ་སོ། ཤུགས་ནི་བཟུང་བ། སྒྱུ་འཕྲུལ་ཨ་ཀ་ཅེས་ཤོ་སོ་ཏོ་སོ་སོང་ཡོང་དེ་མ་ནི་གྲུབ་པ་ཅན་བ་ཆུ་ཆུ་རྒས་སུ་ལ་སོང་སྟེ་སང་ཆེན་ནི་མི་ད་ཞུ་ཅེས་སོ་ཅེས་ངུ་འབྲུག་ཅེས་ཧྲ་ཏག་ཅེས་གྲོ་ལ་སོང་སྟེ། རིས་མེད་ཚུལ་དུ་བྱའོ། བྱེ་བྲག་ནི་བྱང་སེམས་ཀྱི་རང་སོ་ད་ཨེ་མ་ཧོ། ཤེས་ཀྱི་བདུད་རྩི་མི་འགྲུབ་ལ། རིག་པ་ཆེན་པོ་མི་འདོད་ལ། ཡེ་ཤེས་ཆེན་པོ་མི་འདོད་ལ། རང་དོན་མེད་པ་མི་འདོད་ལ། ཇི་བཞིན་མི་འདོད་ལ། སྒྲ་དོན་ཡོངས་གྲུབ་མི་འདོད་ལ། འདི་ང་ནང་ལྟ་ཡིན་སྲིད་ལ། ལས་པའི་ཡོན་ཏན་བསམ་མི་ཁྱབ། བདེ་བ་ཆེན་པོ་ཁོང་ཁྲོ་འདོད། བྱང་སེམས་ཡོངས་གྲུབ་ཐུགས་སུ་ཆུད། ཞལ་མཐོང་མེད་དང་སྟོང་པ་ཉིད། ཡོན་ཏན་བྱམས་པ་ཆེན་པོ་འགྲུབ། བདག་ཅག་མེད་པ་ཨེ་མ་ཧོ། ཤ་རྣམས་སྒྱུ་མའི་སྐུ་རུ་གྲུབ། དུག་མུན་མེད་དང་མེ་ལོང་སྟེ། ཡོན་ཏན་ཡེ་ཤེས་ཆེན་པོ་འགྲུབ། མུན་པ་མེད་པ་ཨེ་མ་ཧོ། སོ་མེད་པ་དེ་ནི་རང་སེམས་ནི་འགྲུབ། འདི་སུ་ཨེ་མ་ཧོ། རང་སོ་ད། རིན་ཆེན་སྤངས་པའི་སྐུ་དྲུང་དུ། སྲིད་ལ་སྲིད་མེད་ཀུན་འབྱུང་མི་འདོད་གྲུབ། ང་རྒྱལ་ནི་དང་ནི་བ་ནི་དུ་བ་མེད་པ་ཨེ་མ་ཧོ། ནི་སྐུ་དྲུང་སེམས་ལ་དག་པ་སྒྲ་དོན་ཡོངས་སུ་གྲུབ། ཡོན་ཏན་བདེ་བ་རྟག་པ་ཆེ། བདུད་རྩི་ཟད་མེད་ཨེ་མ་ཧོ། ཡང་ན་བདེ་གཤེགས་ཡོངས་སུ་གྲུབ། ཡོན་ཏན་གྲོལ་ནས་རྣམ་བྱང་ཡང་ན་བདེ་བ་ཨེ་མ་ཧོ། ནི་སྐུ་དྲུང་ཁྲོ་ལ་མེད་པ་སེམས་དཔའ་ཡུལ་དུ་གྲུབ། ཡོན་ཏན་གྲོལ་བའི་གནས་རྣམ་བྱང་སེམས་མེད་པ་ཨེ་མ་ཧོ། ནི་སྐུ་དྲུང་ཡོན་ཏན་རྣམ་ཤེས་ཐིག་ལེ་གྲུབ། ཡོན་ཏན་མེད་པ་ ཤེས་ཆེན་པོ་འབར་བའི་ང་འཇོམས་པ། ཡེ་ཤེས་ཆེན་པོ་མེ། ལུས་ངག་དག་པའི་ཡོན་ཏན་འཆི་མེད་ཚེ། བདུད་གཅོད་གསོ་བ་དར་གྱི་ལུགས་སུ། འདོད་དགུ་ཕུན་ཚོགས་དུག་ལྔ་སྤོང་བའི་ཚུལ། ཡིད་དང་ཡེ་ཤེས་ལྷ་ལ་འཕོ། མཆོད་པ་འབུལ། འོད་ཤུགས་ནམ་མཁའ་ཡངས་པའི་དཀྱིལ་འཁོར་ན། བདེ་སྣང་ཡེ་ཤེས་ལྷ་ཡི་རྒྱལ་པོ་ལ། མེ་ཏོག་བདུད་རྩི་སྨན་གྱི་མཆོད་པ་འབུལ། ཐུགས་རྗེ་ཆེན་པོའི་ཚུལ་གྱིས་བཞེས་སུ་གསོལ། དངོས་གྲུབ་བདག་དང་ཉེ་བའི་ཚོགས། ཨ་མོ་ཡེ་འབྲོག་བདུད་རྩི་ག་ཐེངས་ཐུང་ཐུང་ཡོད་ས་བ། ལུང་ཞུ་ཡས་དེ་ཚོ་ཏོག་ཙམ་འཐུས་ཤོར་འགྲོ་གི་འདུག་བསམ་ས་འདྲ་འདུག་ལུང་དེ་ཚོ་གལ་ཆེན་པོ་རེད་འདུག་ང་ཚོ་རྗེས་ནས་བ་ལ་ད་ལྟ་བར་སོ་མི་རབས་གོང་མ་དང་མི་རབས་གོང་མ་རྣམས་ཀྱི་དབང་ལུང་ཚང་མ་དེ་ད་ལྟ་ནས་འདི་ད་ལྟ་ང་ཚོ་ཚང་མ་ལ་རག་བསྡད་པ་ཅིག་ཆགས་བསྡད་པ་རེད། ད་ལྟ་ང་ཚོ་གི་ད་ཅིག་ལོ་གཞོན་སྐྱེས་རྣམས་ཀྱིས་དོ་སྣང་མ་བྱས་ན། དེ་ད་ག་ས་ནས་དབང་ལུང་དེ་ཚོ་ཏོག་ཏོག་ཙམ་མ་རྗེས་ཆད་འགྲོ་བའི་ཉེན་ཁ་འདྲ་ཡོད་དུས་དེ་ཚང་མ་དེ་དོ་སྣང་བྱས་ལུང་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ལ་ཉི་མ་འདྲ་ཟེར་ན་ད་སྐྱབས་རྗེ་ཞིང་ཁམས་པ་དང་ཡོངས་འཛིན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་དཀོན་ལོ་རིན་པོ་ཆེ་ཁོང་རྣམ་པ་ཚོ་ཁ་ཐུག་ལ་ལུང་དཔེ་མང་པོ་གནང་བ་རེད། དེའི་བཀའ་དྲིན་ནི་ད་ལྟ་ན་ནིང་འདྲ་ཟེར་ན་ང་རང་ལྟ་བུ་ལ་ཆ་བཞག་ན་ཡང་ད། ལ་ཉེ་བ་ཆེ་དེ་ཁ་ཐུག་ལ་ལུང་མང་པོ་ཞུ་མ་ཐུབ་པ་ཅིག་ད་ན་ནིང་ང་ཚོ་གཅེན་གཉེན་གྲོགས་ཤ་ལྟ་བུ་ཞིག་ནས་དོ་ཡོང་གི་ནས་དུས་ཅིག་བྱུང་རེད། དེ་ཡིན་དུས་དེ་དུས་ཕོ་བོ་དེ་བྱུང་ནས་ད་ཉི་མ་ཟླ་མང་པོ་ལ་ཟླ་གསུམ་བཞི་ཅིག་ལ་དེ་དཀོན་ལོ་རིན་པོ་ཆེ་ཚང་ནས་ད་ཡི་དམ་ཕྱི་ནང་གསང་གསུམ་དེ་ནས་དེ་ཆོ་ག་12་དང་མགོ་ནས་མཇུག་བར་དུ་ད་ཕལ་ཆེར་ལུང་ཕལ་ཆེར་ཞུ་ཚར་ཡིན་བསམ་ས་འདྲ་བོ་ཅིག་ཡིན། དེ་འདྲ་ཡིན་དུས་ག་ལ་ད་ང་རང་འདྲ་ཟེར་ནས་ཞུ་རྒྱག་ཤ་ཡིན། ད་དེ་མགོ་ནས་བསྡད་མཁན་ཅིག་དང་མ་ལུང་གནང་མཁན་གྱི་བཟོ་ཆགས་དགོས་རེད། དེ་ཡིན་དུས་ག་ལ་དེ་བྱེད་དགོས་ཡིན་ན་ང་རང་སུ་དང་སུ་ཡིན་ན་རེད། དེ་ཡིན་དུས་ག་ལ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ལུང་ཞུ་ཡས་དེ་ཚང་མ་དེ་མི་འདི་ནས་ཞུ། དེ་རིང་འདྲ་ཟེར་ན་ཁྱེད་རང་ཚོ་གི་མལ་གྲོ་འོད་ཟེར་ཁྱེར་བ་རེད། ད་ལྟ་ང་ཚོ་འདི་ཚོགས་ཁང་ནང་དུ་ཚོགས་བསྡད་ཀྱི་རེད། ཁྲོ་བོ་ནས་གི་ཡོད་རེད། ཞི་བ་ནས་གི་ཡོད་རེད། དེ་གསུམ་གི་དེ་ལུང་དེ་ད་རིང་ད་ཁྱེད་རྣམ་པ་ཚོ་ལ་ཕུལ་བ་རེད། འོ་དེ་འདྲ་ཡིན་དུས་ད་ངས་དཔེ་ལུང་ཅིག་ཕུལ་ན། ད་ལན་འདི་ང་རང་ཚོ་གི་སྨན་སྒྲུབ་འདི་ད་སྟོན་པ་འཆི་མེད་གཙུག་ཕུད་ནས་མར་བརྒྱུད་དེ་ཡུམ་ཆེན་ཟངས་བཟའ་རིག་འཛིན་དང་སྲས་འཆི་མེད་གཙུག་ཕུད་འདི་ཚོ་གིས་བསྒྲུབས། དེའི་སྒྲུབ་པའི་གི་ཕབ་རྟ་དེ་རིམ་པས་བཞིན་དུ་ད་གསང་སྔགས་ཀྱི་གྲུབ་ཆེན་80། དེ་ག་ནང་བཞིན་གྱི་དབལ་བོན་ཆེན་པོ་18། དེ་འདྲའི་གི་མར་ལ་རིམ་པས་རིམ་པས་བརྒྱུད་དུས་བླ་ཆེན་དྲན་པ་ནམ་མཁའ་བར་དུ་ལ་ཐུག་དེ་འདྲའི་ཅིག་ཡོང་བསྡད་པ་ཅིག་རེད། དེའི་རྗེས་ལ་རིམ་པས་བཞིན་དུ་བླ་ཆེན་དྲན་པ་ནམ་མཁའ་གིས་གྱེར་མི་ཉི་འོད་ལ་མར་ལ་ལུང་གནང་དབང་གནང་དེ་འདྲའི་གི་ད་རྗེས་གནང་དང་བཅས་པ་གནང་། དེ་ནས་གྱེར་མི་ཉི་འོད་ཀྱིས་ད་རིག་འཛིན་དེ་གི་རྨ་སྟོན་སྲོག་འཛིན་ལ་མར་བརྒྱུད། ད་རྨ་སྟོན་སྲོག་འཛིན་ནས་མར་ད་རྒྱལ་བ་གྲུ་ཡི་རིང་ལུགས་འཛིན་པའི་གི་ད་གཡས་རུ་དབེན་ས་ཁ་དང་དེ་འདྲའི་གི་མར་རིམ་པས་བརྒྱུད་ནས་ཐ་མ་མཉམ་མེད་ཆེན་པོ་ཤེས་རབ་རྒྱལ་མཚན་ལ་ཐུག་བསྡད་པ་རེད། ད་དེའི་ནང་ནས་ད་སྨན་སྒྲུབ་ཟེར་དེ་ད་ད་ལྟ་ང་རང་ཚོ་སྤྱིར་བཏང་གི་སྨན་སྒྲུབ་དེ་ལ་གཞུང་འདྲ་མི་འདྲ། ད་དཔེར་ན་འདི་ཚོ་བཤད་པ་ན་ཕུར་བུ་གི་སྨན་སྒྲུབ་འོད་ཟེར་འབར་བ་ཟེར། དེ་བ་ནང་བཞིན་གྱི་དབལ་གསས་ཀྱི་སྨན་སྒྲུབ་བདུད་རྩི་ཆུ་རྒྱུན་ཟེར། བདུད་རྩི་རྒྱུན་སྒྲུབ་ཟེར་འདུག་ཁྲོ་བོའི་སྨན་སྒྲུབ་འོད་ཟེར་འཁྱིལ་བ་ཟེར་འདི་ད་ད་ལྟ་དེ་རེད། དེ་ནས་རིམ་པས་བརྒྱུད་ནས་མཉམ་མེད་ཆེན་པོ་ཤེས་རབ་བརྒྱུད་ནས་སྨན་རིའི་མཁན་རབས་ད་རིམ་བྱོན་གྱི་དེ་འདྲའི་གི་སྐུ་དུས་ལ་ད་དེ་གི་སྨན་སྒྲུབ་དེ་རེ་རེ་ཚོགས་པའི་གི་སྲོལ་ཡོད་རེད། དེ་དེ་འདྲའི་གི་སྒྲུབ་བྱ་ཅིག་དང་ལོ་རྒྱུས། And then, since from the first epoch. དེ་ནས་མར་ལ་ད་སྨན་རིའི་མཁན་རབས་ང་རང་ཚོ་ད་ང་རང་ཚོ་གི་ཡོངས་རྫོགས་ཕལ་ཆེར་གྱི་རྩ་བའི་བླ་མ་བསྟེན་མྱོང་པ་ད་སྐྱབས་རྗེ་ཞིང་ཁམས་པ་མཁན་རབས་ཁྲི་འཛིན་33པ་གི་བར་དུ་ལ་ད་མར་སླེབས་བསྡད་པ་ཅིག་རེད། ད་ཁོང་རང་གི་སྐུ་དུས་ལ་ད་ལྟ་དེ་སྨན་རི་དགོན་པ་མ་བརྒྱབ་སྔོན་ལ་དེ་དུས་སྐབས་སུ་ད་བོད་འདི་ཚོ་ཕར་བོད་ནས་བོད་པ་མང་པོ་ཅིག་བོད་ནས་ཚུར་འབྱོར། དེའི་སྐབས་སུ་ལ་ད་བླ་མ་དེ་འདྲའི་གི་མང་པོ་ཅིག་ཕེབས་བསྡད་ཡོད་རེད། དེ་དུས་ད་ཅིག་གི་བྱིན་རླབས་གནང་ཡ་ད་དེ་འདྲའི་མེད་དུས་གུར་ནང་ལོགས་ལ་སྨན་སྒྲུབ་ཅིག་གྲུབ་བསྡད་ཡོད་རེད། དེ་དུས་སྟབས་བདེ་བོ་མདོར་བསྡུས་ཅིག་དེ་ནས་ད་1988ལོ་ལ་ད་སྨན་སྒྲུབ་འོད་ཟེར་འབར་བ་གྲུབ་རེད། And then དེ་ནས་ད་མཐའ་མ་དེ་ལ་2009ལོ་ལ་ད་ཡང་སྨན་སྒྲུབ་འོད་ཟེར་འབར་བ་ཟེར་གྲུབ་རེད། ཕུར་པ་གི་སྨན་སྒྲུབ། ད་ལྟ་དེ་ད་ང་ཚོ་འདི་ས་ཆ་འདི་ལས་ན་དགོན་པ་འདིའི་ནང་ལོགས་ལ་སྨན་སྒྲུབ་ཚོགས་པ་ཕལ་ཆེར་ད་སྒྲུབ་ཆེན་འདི་འདྲའི་གི་ཆེན་པོ་འདི་ཚོགས་པ་དེ་བཞི་པ་ཆགས་འདུག་ད་སྤྱི་བཏང་གི་ད་དེ་བར་ད་ལ་སྨན་སྒྲུབ་ཆ་ང་ཆུང་མ་ཏྲི་གི་སྨན་སྒྲུབ་ཟེར་དང་འདྲ་སྨྲ་སེང་གི་སྨན་སྒྲུབ་ཟེར་དང་དེ་འདྲའི་མང་པོ་ཚོགས་དོན། སྨྲ་སེང་འདྲ་བོ་བྱས་ན་ལོ་རྟག་པར་ཚོགས་བསྡད་དགོས་རེད་ཟེར། དེ་ནང་ཚོ་འདི་གི་ད་སྒྲུབ་ཆེན་ཟེར་འདི་ད་རྩ་ཆེན་པོ་དང་སྐད་གྲགས་ཆེན་པོ་དང་བྱིན་རླབས་ཆེན་པོ་ཡོང་དགོས་རྒྱུ་མཚན་འདི་ད་སྨན་རི་གི་ཁྲི་འཛིན་ད་རིམ་བྱོན་གྱི་སྐུ་དུས་རེ་རེ་ལ་མ་གཏོགས་ཅིག་ལ་དེ་འདྲའི་གི་སྒྲུབ་ཐུབ་ཡ་མེད་པའི་གི་རྒྱུ་མཚན། འདི་གི་རྒྱུ་རེད་མི་རེད་གང་གི་ཅི་བལྟས་ན་དཀའ་ཚེགས་ཆེན་པོ་ཅིག་ཡོད་དུས་སྐབས་སུ་ལ་ད་ཐེངས་མ་རེ་རེ་མ་གཏོགས་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར། སྔ་མ་ཡིན་ན་ད་གཅིག་བྱས་ན་དེ་ནས་གི་དཀའ་ངལ་ག་འོ་རྒྱུ་རེད། ཡིན་ན་ད་ང་ཚོ་དཀའ་བ་སྤྱད་དགོས་ར། ཁྱེད་རང་ཚོ་ཡིན་ན་གནས་སྐོར་སླེབས་རེད། ང་ཚོ་ཚང་མ་ཡིན་ན་ད་ག་ཟེར་དཀའ་བ་མ་སྤྱད་བྱ་རྒོད་གསེར་རི་ལ་ཕྱིན་པ་འདྲ་ཟེར། དཀའ་ལས་མ་བརྒྱབ་ན་བྱ་རྒོད་གསེར་གྱི་རི་ལ་ཕྱིན་པ་ན་ཚུར་སྟོང་པ་ལེན་འོང་རེད་ཟེར། ཅི་གང་ཡོད་མ་རེད། ལོག་ཡ་ཁེལ་ཡོད་མ་རེད། དེ་ཡིན་དུས་ཀ་དཀའ་བ་སྤྱད་དགོས་རེད། ཚོགས་བསགས་སྒྲིབ་པ་སྦྱངས་ན་ཅིག་བྱིན་རླབས་ཟིན་དང་དངོས་གྲུབ་ཟིན་དེ་ཏན་ཏན་ཡོང་རྒྱུ་ཡོད་རེད།